ང་ཚོ་དགོན་པ་ཁག་གཙུག་ལག་ཁང་དེ་ཚོའི་སྒོ་མཆོར་བ་ལ་ཡ་སྲིད་པ་འཁོར་ལོ་ཟེར་ཡ་ཞིག་མི་འདུག་གས། ད་འོ་སྲིད་པ་འཁོར་ལོ་ཟེར་ཡ་དེ་བཅོམ་ལྡན་འདས་རང་ཉིད་ཀྱིས་ཞེ་ས་མ་ཞུས་ན་བཀའ་བཀོད་གནང་བྱས། བཅོམ་ལྡན་འདས་རང་ཉིད་ཀྱིས་མར་འདུག་འདུག་བྲིས་འདུག་བྲིས་ཟེར་བཀའ་གནང་ནས་བྲིས་པ་ཅིག་ཡིན་པ་རེད། འོ་ད་འདི་གི་སྲིད་པ་འཁོར་ལོ་ནང་ལོགས་དེ་ལ་འདི་ཞིག་འདུག་ཨ། དེ་ག་ས་སྦྲུལ་ཞིག་བྱས། བྱ་ཞིག་བྱས། ཕག་པ་ཞིག་བྱས་གསུམ་འདུག་ག། འོ་ད་འདི་གིས་ཉོན་མོངས་དུག་གསུམ་ཟེར་ཡ་དེ་མཚོན་པ་ཡིན་པ་རེད། ཕག་དེ་གིས་གཏི་མུག། བྱ་དེ་གིས་འདོད་ཆགས། སྦྲུལ་དེ་གིས་ཞེ་སྡང་དེ་ཡིས་མཚོན་པ་བྱས། ད་དེའི་ཕྱི་ལོགས་དེ་ཡང་དུམ་བུ་དུམ་བུ་རུ་ཞིག་གཉིས་བྱས་ནས་དུམ་བུ་དཀར་པོ་ཞིག་དང་ནག་པོ་འདུག་བསམ་བྱུང་། ད་དེ་གི་ལས་དཀར་ནག་གཉིས་དེ་བྱས། ད་དེའི་ཕྱི་ལོགས་དེ་ནི་མ་ཨེ་ནི་དེ་ལི་གོར་ད་འདུག་དེ་ལྷ་དང་ཨེ་ནི་མི་དང་ལྷ་དང་ལྷ་མིན་ལྷ་མ་ཡིན་ཁོངས་ལྷ་མིན་ལྷའི་ཁོངས་བསྡུས་མིན་འགྲོ། ད་ལྷ་བྱས་མི་བྱས་ཨེ་ནི་དམྱལ་བ་ཡི་དྭགས་དུད་འགྲོ་ཟེར་བ་ད་དེ་ཚོའི་གྲས་དེ་དུམ་བུ་རུ་ལྔ་བྱས། ད་དེའི་མཐའ་དེ་རེ་མིག་12་བྱས་བྱས། རེ་མིག་12་དེ་ནང་ལོགས་ལ་ཡ་རི་མོ་དེ་བུད་མེད་རྒན་མོ་ལོང་བ་ཅིག་འཁར་རྒྱུག་ཐོགས་བསྡད་པ་ཅིག་བྲིས་འདུག་བ། མ་རིག་རྒན་མོ་ལོང་བ་སྟེ། དེའི་གཉིས་པ་དེ་འདུ་བྱེད་དག་ནི་ཟ་མཁན་བཞིན་ཟེར་ནས་ཟ་སྒོ་བཟོ་མཁན་ཞིག་འདུག་ག། རྣམ་ཤེས་སྤྲེའུ་ལྟ་བུ་སྟེ། དེའི་གཞུག་དེ་སྤྲེའུ་ཞིག་འདུག་ག། འོ་ད་འདུག་ཟེར་ནས་མ་རིག་མ་རིག་པ། འདུ་བྱེད། རྣམ་ཤེས། ཨེ་ནི་མིང་གཟུགས། སྐྱེ་མཆེད། རེག་པ། ཚོར་བ། ད་འདུག་ཨེ་ནི་ག་རེ་གོ། ད་དྲན་གྱི་སེམས་འདུག་དེ་གང་ལྟར་ཨེ་ནི་སྲེད་པ། ལེན་པ། སྲིད་པ། ཨེ་ནི་སྐྱེ་བ། རྒ་ཤི། འདུག་བྱས་ད་རེ་མིག་12་ནང་ལོགས་ལ་ཡ་རི་མོ་12་ཞིག་བྱས་ནས་རི་མོ་དེའི་དེ་གིས་མཚོན་པའི་མཚོན་དོན་དེ་མ་རིག་པ་ནས་རྒ་ཤིའི་བར་གྱི་རྟེན་འབྲེལ་ཡན་ལག་12་དེ་ཡིན་པ་རེད། ད་བ་རྟེན་འབྲེལ་ཡན་ལག་12་དེའི་དེ་གིས་འདུག་བྱས་ནས་ཁོ་རི་མོ་འདུག་བྲིས་བཞག་དུས་ཙ་ནས་གཅིག་གི་གཞུག་གུ་གཅིག་མཐུད། གཅིག་གི་གཞུག་གུ་གཅིག་མཐུད་བསྡད་བཞག་མ་གཏོགས། མ་རིག་རྒན་མོ་ལོང་བ་དེ་ཟེར་ཡ་དེ་མགོ་རང་བཙུགས་བྱས། ཨེ་ནི་རྒ་ཤི་ཟེར་གཤམ་དེ་གི་བཞག་བཞག་མི་འདུག་ག། རྒ་ཤི་གཞུག་གུ་དག་དེ་མཐུད་འདུག་ག། ཁོ་རི་མོ་འདི་དེ་ནས་འགོ་བཙུགས་ཟིན་ལབ་ཡ་སོ་ཅི་མི་འདུག་ག། ད་ཡིན་ནའི་ང་ཚོ་མར་བགྲངས་ཡོང་དུས་ཙ་ནས་ཡན་ལག་12་ཀྱི་བགྲངས་ཡོང་དུས་མ་རིག་པ་ནས་བགྲང་གི་འདུག་ག། ཁོ་རྟེན་འབྲེལ་ཚར་གཅིག་གི་དབང་དུ་བྱས་པ་ཡིན་ན་ཁོ་མ་རིག་པ་གཅིག་འགོ་བཙུགས་ནས་དེ་ནས་དེའི་འཕངས་འབྲས་ཨེ་ནི་རྒ་ཤི་བར་དུ་ད་ཡོང་ཡ་གཅིག་རེད་བ། ཡིན་ནའི་དེ་གསོག་ཡ་དེ་རྟེན་འབྲེལ་སྔ་མའི་ཅིག་ད་སྐྱེ་མཆེད་གྲུབ་བསྡད་པའི་ཁ་ཐུག་ཡིན་ནའི་རེད། སྐྱེ་བའི་ད་སྐྱེ་བའི་ཅིག་གི་སྐྱེ་མཆེད་གྲུབ་བསྡད་པའི་ཁ་ཐུག་ཡིན་ནའི་རེད། གང་ལྟར་ཅིག་མིང་གཟུགས་ཁ་ཐུག་ཡིན་ནའི་རེད། གང་ལྟར་རྒ་ཤིའི་ཁ་ཐུག་ཡིན་ནའི་རེད། ད་ཕན་སྐྱེ་བའི་གནས་སྐབས་ལ་ཕལ་ཆེར་ཕལ་ཆེར་རག་ཆོག་མི་འགྲོ། ཅིག་མ་རིག་པ་ཡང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 ་ཡོང་བསྡད་ཀྱི་རེད་བ། དེའི་དབང་གིས་ལས་བསགས་ནས་ལས་ཀྱི་ཐད་ཀ་ཐད་ཀའི་རྣམ་ཤེས་སྒང་ལ་ཡ་རྒྱུ་དུས་ཀྱི་རྣམ་ཤེས་ཀྱི་བག་ཆགས་བསྒོས་བྱས་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ཀ་ཁོ་དེ་འདྲ་ཡིན་དུས་ཙང་ནས་ཁོ་རྟེན་འབྲེལ་ཚར་གཅིག་གི་མགོ་དེ་མ་རིག་པ་བཞག་དེའི་ཨེ་ནི་རྒ་ཤི་བར་དུ་ཁོ་ར་མགོ་ནས་མགོ་དང་པོ་ནས་12་བར་དུ་བཞག་ཡག་ཅིག་ཡོད་རེད་དེ། ཡིན་ནའི་ཁོ་ཡོང་སྟངས་ཡོང་ཡག་གི་གནས་སྐབས་དེ་ག་དུས་ཡིན་ནའི་འདུག་སེ་ཡོང་བསྡད་ཡག་ཅིག་དཔེར་ན་ང་ཚོ་དེ་ངས་དེ་ཆོས་བཤད་ཀྱི་ཡོད་རེད། ཆོས་བཤད་མུས་དེ་ད་ལྟ་རྒ་ཤི་རྟེན་འབྲེལ་ཁ་ཐུག་ལ་མེད་འགྲོ། ད་རྒ་བའི་རྟེན་འབྲེལ་ཁ་ཐུག་ལ་སླེབས་བསྡད་ཡོད་རེད། རྟེན་འབྲེལ་སྔར་ངའི་ལུས་རྟེན་འདི་སྒྲུབ་ཡག་གི་མ་རིག་པ་དེའི་འབྲས་བུ་སྨིན་པའི་གནས་སྐབས་ད་གའི་སྐབས་ལ་ཡ། ད་ངས་སྐད་ཆ་བཤད་ཀྱི་བཤད་ཀྱི་ལ་རེད་པ། ལུས་ཀྱི་ལས་ཡོང་གི་ཡོད་རེད། ངག་གི་ལས་ཡོང་གི་ཡོད་རེད། དེ་ཀུན་ནས་སློང་བྱེད་ཀྱི་ཡིད་ཀྱི་ལས་ཡོང་གི་ཡོད་རེད། ཞེས་དེའི་ནང་ལ། སྒྱུ་མ་ལྟ་བུར་ཤེས་བྱས་ཀྱི་ཏན་ཏན་རེ་བསམ་བློ་འཁོར་ཏེ། ཡང་ན་བྱང་ཆུབ་སེམས་ཤུགས་དྲག་པོ་ཟིན་ནས་ཡོད་བསྡད་པ། བཅོས་མ་མ་ཡིན་པ་ཡོད་བསྡད་པ། ཡང་ན་ངེས་འབྱུང་སེམས་པ་བཅོས་མ་མ་ཡིན་པ་ཡོད་བསྡད་པ་གཅིག་གིས་ཟིན་བྱས་ཡོད་པ་ཡིན་ན། ཨེ་ནི་ཀུན་འབྱུང་རྗེས་མཐུན་པ་ཟེར་ཆགས་ཀྱི་ཡོད་རེད། དེ་མེད་ན་ངས་མ་རིག་པས་ཀུན་ནས་བསླངས་ཏེ་ལས་སྣ་ཚོགས་ཅིག་གསོག་བཞིན་པ་རེད་འདུག་བ། རེད་འདུག་བ། བྱས་ཙང་ཀ་ཆུ་ཚོད་སྐར་མ་གཅིག་གི་ནང་ལོགས་ལ་མ་རིག་པའི་དབང་གིས་འདུ་བྱེད་ཀྱི་ལས་བསགས་ནས་ད་ལྟ་ད་ལྟའི་རྣམ་ཤེས་སྒང་ལ་ཡ་བག་ཆགས་བཞག་གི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 ་འགྲོ་བསྡད་ཀྱི་ཡོད་རེད་བ། མ་འོངས་པ་ན་རྐྱེན་རབ་ཅིག་འཕྲད་ཡོང་དུས་ཙང་ནས་ཨེ་ནི་སྲེད་པ་དང་ལེན་པས་གསོས་བཏབ་ཡ། དེ་འདྲའི་ཅིག་གི་སྒང་ནས་ཨེ་ནི་སྲིད་པའི་རྟེན་འབྲེལ་ད་ལས་བརྒྱ་སྟོང་ཁྲི་འབུམ་གྲངས་མེད་པ་ཡོད་བསྡད་པའི་ནང་ནས་ལས་གཅིག་ལ་ཨེ་ནི་ཁོ་དམིགས་བསལ་གྱི་གསོས་འདེབས་ཅིག་ཤུགས་ཆེན་པོ་ཞིག་འཕྲད་ནས་དེའི་རྐྱེན་པས་སྲིད་པའི་རྟེན་འབྲེལ་འགྲུབ་བྱས། དེའི་རྗེས་དེ་ལ་ཨེ་ནི་སྐྱེ་བ་རྗེས་མའི་སྐྱེ་བའི་རྟེན་འབྲེལ་འགྲུབ་ཡ་དང་དེའི་སྔོན་འགྲོ་ད་བར་སྲིད་ཡོད་པ་ཡིན་ན་བར་སྲིད་འགྲུབ་ཡ་བྱས་འདུག་སེ་འགྲོ་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ས་ནས་ཨ་ནི་ངས་འདི་བཤད་དགོས་རེད་ག་རེ་གོ། དེ་འདྲ་ཡིན་པ་ཡིན་དུས། མ་རིག་པ་ཟེར་ཡ་དེ་མེད་པ་བཟོ་མ་ཐུབ་ན། ཉོན་མོངས་བདེན་འཛིན་གནས་ཏེ་ཡོད་རེད། ཇི་སྲིད་བདེན་འཛིན་གནས་པ་དེ་སྲིད་དུ་སྐྱེ་བ་ལ་རང་དབང་མེད་པར་འཁོར་འགྲོ་ཡ་ཅིག་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་དེ་ཡང་ལས་ཀྱི་དབང་མ་གཏོགས་རང་དབང་ནི་མེད་གསུང་ཡ་དེ་ཡིན་པ་རེད། ལས་གསོག་ཡག་གི་མ་རིག་པ་དེ་གཉེན་པོ་བསྟེན་ནས་མ་རིག་པ་དེ་མེད་པ་ཆགས་སོང་ན། རེད་ད་ཨེ་ནི། ག་ས་དེ། རྒྱུ་དང་རྐྱེན་ལས་སྐྱེ་དངོས་པ། སྐྱེ་དངོས་རྣམས་ཡང་དག་པར་ནི་རྟོགས་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12་འབྱུང་། ད་ངས་ཚིག་གཤམ་དུ་འགྲོ་རྒྱུ་དེ་ག་ད་ཨེ་ནི་མ་རིག་པ་དེ་འགག་སོང་ན་ཨེ་ནི་ཡན་ལག་ལྷག་མ་དེ་འགག་འགྲོ་གི་རེད་ཟེར་ནས་ད་གསུངས་དེ་ཡ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར། སྟོང་ཉིད་རྟོགས་ནས། དེ་གོམས་ནས། སྟོང་པ་ཉིད་ཀྱི་དོན་མངོན་དུ་གྱུར། ད་དུང་མུ་མཐུད་ནས་གོམས་པའི་སྒང་ནས་ནི་མ་རིག་པ་ཟད་པ་ཞིག་མ་བྱུང་བར་དུ་སྐྱེ་བའི་འཁོར་ལོ་རྒྱུན་མར་འཁོར་འགྲོ་ཡ་དེ་ཡིན་པ་རེད། དེ་འདྲ་ཡིན་དུས་ལས་ཀྱི་དབང་མ་གཏོགས་རང་དབང་ནི་མེད། ལས་དཀར་ནག་གིས་ཇི་ལྟར་འཕངས་པ་བཞིན་སྐྱེ་དགོས་ལ། དེ་ཡང་འཆི་བའི་ཚེ་དགེ་སེམས་མངོན་དུ་གྱུར་ན་ཕྱི་མ་བདེ་འགྲོར་སྐྱེ། དེ་ཡི་ཚེ་མི་དགེ་བའི་སེམས་མངོན་དུ་གྱུར་ན་ཕྱི་མ་ངན་འགྲོ་གསུམ་གང་རུང་དུ་སྐྱེས་ནས་སྡུག་བསྔལ་དྲག་པོ་མྱོང་དགོས།